ཡ་ད་ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་རོ། ད་ད་ཞོགས་ཀས་བྱས་དུས་རོ། རང་ཁ་ཡར་ལངས་ཨེ་འདི་རོ་ཕྱིན་པ། ད་ད་ཕྱི་ལོགས་སུ་འགྲོ་གི་མེད་ད། སྨན་ཁང་ཅིག་འགྲོ་ཡིན་པ། ཨ་མ་གི་ད་རྐང་པ་འདི་ཡ། བདེ་པོ་མི་འདུག་ར་འདི། སྔོན་མ་ནི་ད་ད་མ་ད་ལྟ་བར་དུ་ནས་ལོ་གསར་གྱི་ཉི་མ་གཅིག་སྔོན་ནས་ཕྱིན་ཡ། ད་ལྟ་བར་དུ་ད་ག་ཚོད་ཉི་མ་ཨ་ཚོད་འགྲོ་ད། ད་ལྟ་ཏ་རིག་ཨ་ཚོད་རེད། ཏ་རིག་4་རེད་ཡ། ཕྱི་ཟླ་3་པའི་ཏ་རིག་4། འོ་འདི་ཆེ། ད་ད་སྨན་ཁང་ཞིག་འགྲོ་ཡིན་པ། སྨན་ཁང་འགྲོ་ནི་ལྟ་བ་ར་ད་དུ་བོད་ཀྱི་ཁ་འགྲོ་ལ་ཡི་དུ་མེད་ད། ཡ་ཡ་ཨ་ནི་ཏིང་ཏིང་གི་ཆེ་བོ་ར་བཞིན་པ་ཨ་ནི་ད་རིང་ག་རེ་ག་རེ་བྱེད་ཡིན་མེད། ཡ་སི་སི་ཆི་ཚེ། ཨ་ཤེས་ས་ནས་དེ། ཤེས། ཨོ་ཝེ། ད་འགྲོ། It's your boy. Y'all already know. You know that. This that love song, baby. Yes, sir. Let's get it. Yo, my love, baby, why you so stressing for? Gotta go now, I ain't gonna wake you up. Kiss you on forehead, gonna be back soon. Hop on the flight, gotta chase my dream. Boy, you better move right when you in the limelight. Everybody wanna buy, but ཨ་མ་ད་ལྟ་ཕ་ག་རེ་ཅེག་བྱེད། ག་རེ་ཅེག་བྱེད། བི་བི་རེད། བི་བི་ཐོ་དེ། ཨ། ཚ་ཟེ། ཚ་རེ། ག་ལས། ཨ། ཤི་མ་ན་ཚ་འགྲོ་ལ་དེ་ལ་མ་ཚ། ལོག་པ་རྒྱ་རེད། ད་ལྟ་ག་ལས། ན། ཚ་རེད། ཚ་རེད། ཡ། ད་གཞི་ནས་ཚ་སོང་། ད་ཚ་སོང་ར་ཨ་མ་ཅི། ད་ལས་ཧ་རེ་རེ་པའིབ་ཅིག་ཉོ་ར། ག་ལེ་རེད། ག་རེ་ལ་ས་ན་ས་ན་མ་ས། དྲག་ལ་ས། ཁ་ཡ་མ་དངོས་གནས་དེ་ཚོ་ཡ། ལྡབ་སྐྱོ་ར་དེ་ཞིག་དེ་ཀ་ལར་ཉོས་ཡིན་པ། འོ་དེ་ནས་ཡང་འགྲོ་བར་ཕིང་ཐ་ན་པ། ཁ་ཅན། པའིབ་ཉོ། ཆུ་ཕར་མན་མ་ཡ་ཁ་ཚིག་འགྲོ་ས་དེ་ནས། ང་པའིབ་ཉོ་འདྲ་རེད། ཕར་ཉོ་ལ་ས་པ། ད་མ་ཅི་ཚ་སོ། Let's go. ཡ་ད་ད་ད་བ་ཛར་ལ་སླེབས་པ། ཙོང་ཅིག་ཉོ་ཡ། ཙོང་བར་བར་ཉོ་དོ། རྡོག་རྡོག་ར་ཅིག་ཉོས་པ། ད་ལས་ཀ་ཚ་སོ་ར་པའིབ་ཀྱི་ཉོས་ཚེ་ད་ནང་འགྲོ་ཡིན་པ། ཚ་བ་ཡོད་དེ་ཚ་བ་ལས་ཤི་ད། བ་ཛར་བ་ཆེན་པོ་ད་འདི་བ་པུ་ར་བ་ཛར་རེད་ཤག་ད་སྐྱིལ་བསྟན་རེད་ལས་རྐང་པ་བཞག་ས་མི་འདུག་ག་ཡ་མ་ད་མོ་རྐང་པ་འདི་འདི་བྱེད་རེད། རྐང་པ་འདི་ག་བཞག་ཨ། ཨེ་ལ་ཀ་ཀ་པའོ་ཀ་ར་གི་ར་དེ། ཨ་མ་རྐང་པ་ཆག་ལ་སེ། པེར་ཀ་ར་གི། ཙེ་མ་ལ་ཨེ། बाद में बढ़ेगा क्या? रेट नहीं बढ़ेगा ना? क्या रेट? हाँ, रेट, प्याज का। प्याज का रेट बढ़ेगा, नहीं बढ़ेगा? नहीं, अभी हाँ? ये एक आध महीना नहीं बढ़ेगा। अच्छा, एक महीना नहीं बढ़ेगा। यही रेट रहेगा। तो कितना तक जाएगा रेट? क्या सकते हैं, माल क्या है, जैसा आवक आएंगी, यही माल 25 रुपये भी हो सकता है। अभी तो 20 रुपये किलो है ना। वो तो अभी 20 रुपये चलाएंगे। 20 रुपये किलो अभी है। क्या है, जैसा काश्तकार का पिकेगा, ज्यादा आया। Oh my God. और लहसुन नहीं होना क्या? लहसुन, अच्छा। ཡ་ད་ནང་སླེབས་སོང་ར། ཨ་མ་དེ་དོ། ང་ད་ཐང་ཅིག་ཟ་དོག་ལོ་དོ་པུ་ར་བྱས་ཡིན་པ། ད་ཏི་ཞིག་དེ། ཨ་ནི་ད་ང་ཚོའི་ནང་ལ་འདི་ཟ་སླེབས་དེ། འདི་དོ་ཧབ་ཏ་གཅིག་སྟོར་བར་ད་སོ་ཕ་དེ། སོ་ཕ་ཨེ་རིང་མོ་ད། སོ་ཕ་འདི་ད་ད་ལེ། སོ་ཕ་ཡ་དེ་ནས་བྱས། འདི་ག་སོ་དེ་ཡོད་རེད་ཡ། ཨ་ནི་འདི་འདི་འདི་ཞིག་ད་ཡ། འདི་ཉལ་ས་ཊའིབ་རེད་ཡ། འདི་འདི་འཐེན་ཡོད། འདི་འདི་འཐེན་ར་ཉལ་ས་བཟོས་ཡོད་རེད་ཡ། འདི་བྱིན་མེད། ཨ་རེ། འདི་ཤ། ཨ་ནི་འདི་རེད་ད་ཨ་མ་ང་ཅི་དེ། ག་མི་འདུག་ལ་ཟེར་ཡ། དྲག་རེད་ལ་ཟེར། ཨ་མ་མོ་རང་ད་དོགས་པ་རུ་ཕྱིན། ང་འགྲོ་རེད། ཡ་ཡ། ད་དེ་ཁ་ལག་རེད་ལེ། ཨ་མས་བཟོས་ཡོད། ལེ་བ་ད་བ། ཨ་མ་ལག་པ་ཇ་དུ་རེད། ད་ག་ལ་ཟ་བ། ཡ་ཞིམ་པོ་ཟོས། གཞན་ནམ་རྒྱུན་ཉ་སྣུམ་འདྲ་བརྒྱབ་ནས་པོ་ཀོ་ར་འདྲ་བོ་ཟ་གོ་ཨ། པོ་ཀོ་ར་འདྲ་བོ་ཟ་ན་འབྲས་ལ་ནི་པོ་ཀོ་ར་གཅིག་པོ་ག་ནས་འོང་ཡོང་མ་ར། ངས་ད་ཡ་དགུ་དེ་དེ་ཟོས་སོང་། འབྲས་ལ་སྣུམ་ལ་ལྕགས་ལ་ཨ་འདྲ་གཙང་པོ་ཟ་ཡ། ཨ་སོང་ཟོས་སོང་། ཡོང་དེ་ཟ་ངེས་འདུག་འབྲས་ལ་དགོང་དག་ཟོས། ཨ་ནི་སང་ཉིན་ཉི་མའི་གོང་ལ་ཟོས། དགོང་དག་ཉལ། ཞོགས་ཀས་ཉལ། ཚང་མ་ཉལ་ཡོད། ཁ་ལག་ཟ་ཟ་ནས་ཡང་མ་ཉལ། ཚང་མ་ཉལ་བཞག་ད་ཡིན། ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག་ཨོ་ཏན་ཏན་ཏིག་ཏིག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 ་ལ་མོ་རང་གི་ཐུག་གི་རེད། ཧེ་ལོ། ཨེ། ཏན་ཏན། ཨ་མ་མ་ཨ། ཁ་ལག་ཟ་འདི། ཏན་ཏན། Bye bye. Bye. Yellow finger ད་ཆི། Yellow finger. མོ་མོ་ yellow finger ཆི་ད། དེ་མོ་མོ་དེ། མོ་མོ་མི་དར་དེ། Bye bye. Bye bye. མོ་མོ་དེ་མོ། ཡ་ད་ད་རིང་གི་བརྙན་ཐུང་ད་ག་རང་འགྲོ་ཡིན་ར། ད་ད་ཨ་མ་འོ་ཚོ་སྐད་བཤད་ཚར་སོང་ར། ཨ་ནི་ད་ད་ཏིས་བསྡད་ཡིན་པ། ཨ་ནི་རྗེས་ལ་ཁ་ལག་ཟ་བ་ར། འོ་འདི་བྱས། ད་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་ཁྱེད་ཚོ་བརྙན་ཐུང་ཐུགས་སྤྲོ་བོ་བྱུང་ན་ཡ་དགའ་རྟགས་སྤྲད་ར། འོ་འདི་བྱས། ཡ་ཡ་རྗེས་བརྙན་ཐུང་ལ་མཇལ་བ་ར། ཡ་ཚེ་རིང་། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།